སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི། ཆོས་རྣམས་ཐམས་ཅད་སྐད་དང་ཚིག་གིས་གཉིས་སུ་འདོད། ལེགས་པར་གསུངས་དང་དེའི་དགོངས་འགྲེལ་དང་། དེའི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཞེས་གསུངས་པ་སྐད་དང་བསྟན་བཅོས་གཉིས་སུ་ཕྱེ་བ་ལས་བསྟན་བཅོས་ཡིན། བསྟན་བཅོས་དེ་ལ་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས། སྐབས་འདིར་བརྒྱུད་པ་ཆུ་བོ་གསུམ་འདྲེས་གཅིག་གི་མན་ངག་ཐམས་ཅད་གཅིག་ཏུ་བསྡུས་པ་རྩ་བརྒྱུད་ཀྱི་བླ་མ་དམ་པ་རྣམས་ཀྱི་དང་། ཐུགས་ཀྱི་སྙིང་པོ་བཏང་བའི་སྐལ་ལྡན་ལས་འཕྲོ་ཅན་ཚེ་གཅིག་ལུས་གཅིག་སངས་རྒྱས་པར་བྱེད་པ་ལ་ཡོད་ན་དེས་ཆོག་པ་མེད་ན་ཐར་པ་ཆགས་པ། གཞུང་ཆེན་པོ་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ་དེ་ཡིན། ད་དེ་ལ་ད་སྔོན་མ་ད་ལྟ་རྟེན་འབྲེལ་གྱི་ལོ་རྒྱུས་དེ་མ་ཁ་ཚང་མ་ཅིག་ཧྲོབ་ཅིག་ཡར་ཅིག་ཀློག་བཤད་ན་ཤོག་བུ་619་ནང་དུ། ཕལ་ཆེར་ཐིམ་པ་ཡོད། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་རྒྱལ་པོའི་ཁབ་ཏུ་ལྷ་ལྡན་ལ་ཕྱག་བྱས་པ་ལྟ་བུའོ་ཟེར་ཏེ། ལྟ་བུ་ནི་སྲོད་ཀྱི་ཆོས་ཐོག་ཏུ་འོ་དེ་སྲོད་ཀྱི་ཆོས་ཐོག་ཏུ་བཞུགས་གནང་ཡོད་གསུངས་འདུག་ད་འདུལ་བ་ལུང་ལས་མ་འགལ་དུ་ཟབ་མོའི་གླེང་གཞི་ནི། སངས་རྒྱས་བཅོམ་ལྡན་འདས་མཉན་ཡོད་ན་བཞུགས་པའི་དུས་སུ་རྒྱལ་པོའི་བདག་མགོན་མེད་ཟས་སྦྱིན་གྱི་བུ་མོ་མ་ག་དྷ་བཟང་མོ་ཞེས་བྱ་བ་འདོད་པ་དང་ལྡན་པ་རང་བཞིན་གྱིས་བཟང་བ་བསམ་པ་དགེ་བ་ཞིག་ཡོད་པ། དེའི་ཁྱིམ་བདག་ཅག་གིས་བཟའ་མི་རྣམས་ལ་སློང་དུ་འོང་བ་དང་ཡང་ཅིག་དང་ང་མི་དང་བཅོམ་ལྡན་འདས་ལ་ཞུས་པས་བཅོམ་ལྡན་འདས་ཀྱིས་ཅི་ག་མཐོང་། དེས་སངས་རྒྱས་ཀྱི་བྱ་བ་བྱེད་པར་འགྱུར་རོ། གསུངས་ནས་དང་བའི་དེ་ནས་ཁྱིམ་བདག་བཟའ་མི་བུ་མོ་ཁྱོད་ངའི་ལོངས་སྤྱོད་ལ་ཕྱག་གྱིས་ཤིག་ཟེར་བ་དང་ཇི་ལྟ་བུ་ཞིག་ཡོད་སྙམ་ནས་ངས་བལྟས་པས། གཅེར་བུ་པ་ཕུག་རོན་སྤུ་བཏོགས་པ་དང་འདྲ་བ་མང་པོ་བྲེས་ནས་བྲེ་ལ་བྱས་ནས་ངས་འདུག་པའི་ཁྱེད་ཀྱི་ལོངས་སྤྱོད་འདི་ལྟ་བུ་ཡིན་ནམ་སྨྲས་ནས་ངས་ཕྱག་མ་བྱས་པ་དང་། འོ་ན་ཁྱེད་ལ་དེ་ལས་ལྷག་པ་ལོངས་སྤྱོད་ཀྱི་ཡོད་དམ་ཟེར། ངའི་ཡབ་ལ་ལོངས་སྤྱོད་ཡང་དག་པར་རྫོགས་པའི་སངས་རྒྱས་ཞེས་བྱ་བ། ཡོན་ཏན་ཐམས་ཅད་དང་ལྡན་པ་ཡོད་ཅེས་པས་དེ་འདིར་གདན་དྲངས་ན་ཁྱོད་རྣམས་ཟེར་བ་ལ་དེའི་ཐབས་ཡོད་སྨྲས་ནས་ཁ་དོག་ཏུ་སྤོས་ཕུལ་ཆུ་དྲངས་ནས་ངས་མེ་ཏོག་གཏོར་ཞིང་། གུས་པ་དང་བཅས་པས་འདི་སྐད་དུ་བཅོམ་ལྡན་འདས་དང་ཡབ་ཀྱི་དང་མུ་སྟེགས་ཀྱི་ཡུལ་དུ། དང་པོ་བླ་མ་ལ་སྐྱབས་དང་མགོན་མ་མཆིས་པའི་གསང་སྔགས་དུ་གསོལ་བ་ལ་སངས་རྒྱས་འཁོར་དང་བཅས་པ་གང་བྱོན་པར་ཞུ་ཞེས་པ་ལ་ཡང་ཚུལ་ཁྲིམས་རྣམ་དག་དེ་ཤེས་རབ་ཚུལ་ཁྲིམས་རྣམ་དག་ཤེས་རབ་ཤིན་ཏུ་ཟབ་པ་ལྡན་ཏེ་ངའི་སྙིང་པོ་ཉན་ཐོས་ཆེ་རྣམས་ཀྱི་མགོན་མེད་གྱུར་པ་དག་ལ་ཆོས་གསུངས་ཤིང་། དོན་ཚན་ཁ་དོག་གཅིག་གི་བཤད་པ་མཛད་དོ་ཞེས་གསུངས་པ་གང་དམ་པ་དང་དེ་བཞིན་གཤེགས་པ་མཉན་ཡོད་ན་བཞུགས་པའི་དྲུང་དུ་མེ་ཏོག་པ་མེ་ཏོག་གི་གཞལ་མེད་ཁང་ཞིག་ཏུ་གྱུར་པས་དེ་ཉིད་སྤོས་ཀྱི་ཆུ་ལས་དུ་བྲིས་པར་གྱུར། ཆུ་བཻ་ཌཱུརྱའི་ཕུར་མ་ལྟ་བུར་གྱུར་ཚིགས་སུ་བཅད་པ་དེ་སྒྲ་གྲགས་པ་དང་དེ་ཀུན་དགའ་བོས་དེ་བཞིན་གཤེགས་པ་སྤྱན་དྲངས་པ་གང་ན་ཆེ་ཞེས་པའི་གྲོང་ཁྱེར་འདི། གྲོང་ཁྱེར་བསྐལ་པ་ཕ་རོལ་ཏུ་འགྲོ་ཞིང་ཞེས་ཀྱང་བྱ། ཡུལ་བྷ་རུ་ས་ག་ཞེས་ཀྱང་བྱ། བུ་ར་མ་ཤིང་བི་ག་ཞེས་ཀྱང་བྱ་བ་ནང་མ་ག་དྷ་བཟང་མོ་དང་ཁྱིམ་བདག་ཆ་མཁན་གྱིས་སྤྱན་དྲངས་པ་ཡིན་པས་དེ་དག་མཉན་ཡོད་ཀྱི་བར་ན་དཔག་ཚད་164་རྩ་བཞི་ཡོད། དཔག་ཚད་རེ་རེ་ཉིད་ལ་མ་འབྲིང་པོ་རེ་ཡིན་པས་ཀུན་དགའ་བོ་ཁྱོད་ཀྱིས་དགེ་སློང་ཚུལ་དུ་ཐོབ་པ་རྣམས་ལ་ཚུལ་ཤིང་ཁྲིམས་ནི་དྲན་པའི་དེ་ཕྱིར་སྙིང་ཞུ་ཞུ་རེ་བ་དང་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་དགེ་སློང་དག་ང་ནི་དགེ་བ་བཅོམ་པར་མི་བྱ། སྡིག་པ་འཆབ་པར་མི་བྱའོ་ཞེས་བྱས་མོད་ཀྱི། ཡུལ་དེ་ནི་མུ་སྟེགས་ཀྱི་ཡུལ་ཡིན་པས་སུས་ཇི་ལྟར་ཐོབ་པའི་བརྩོན་འགྲུས་ཀྱིས་འགྲོ་བར་བྱའོ། ཞེས་ངས་ནང་དེར་འགྲོ་བར་བྱའོ་ཞེས་གསུངས་པ་དང་། དེ་ནས་སྲས་སྒྲ་གཅན་འཛིན་གྱི་ཡབ་ཀྱིས་ཇི་ལྟར་སྤངས་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་བཟང་མོ་84000་བུ་དང་བུ་མོ། རིན་པོ་ཆེ་སྣ་བདུན་ཕུང་གི་ཚོགས། བྱ་བ་ཡོད་ས་རེད། བྱ་བ་ཉིད་ཀྱི་བུ་མོ་དང་བཅས་པ་སྤྲུལ་ནས་སྟོན་ལ་དངོས་ས་རེད། དངོས་ལ་ཞེས་པ་དང་ཁྱིམ་བདག་འཁོར་བཅས་ཀྱིས་མཐོང་ནས་ཀྱི། ཁྱོད་ཀྱི་བསྟན་པ་འདི་ཡིན་ནམ་ཟེར། འདི་ནི་དེ་བཞིན་གཤེགས་པའི་སྲས་སྒྲ་གཅན་འཛིན་བཟང་པོ་ཡིན། དེ་ཡབ་ཀྱིས་ཇི་ལྟར་སྤངས་པའི་འཁོར་ལོས་སྒྱུར་བའི་ ཚིགས་བཅད་གཅིག་གིས་བརྗོད་པ་ཡིན་ནོ་ཞེས་སྨྲས་སོ། ཡང་འཕགས་པ་ཀུན་གྱི་ཀུན་ཏེ་མྱ་ངན་བོར་བ་དང་བཟུང་བ་དང་གྲོགས་བྱེད་པ་དང་གཅིག་ཏུ་གྱུར་ཅིང་མང་དུ་སྤྲོས་པ་དང་མང་དུ་སྤྲོས་ཤིང་གཅིག་ཏུ་བསྡུས་པ་དང་སྣང་བ་དང་མི་སྣང་བ་ལ་སོགས་པའི་ཚུལ་དུ་མ་བསྟན་ནས་བརྗོད་པ་དང་གཅིག་གིས་སྟོན་པ། དེ་ཡིན་ནམ་ཟེར། འདི་ནི་དེ་བཞིན་གཤེགས་པའི་བསྟན་པ་ལ་སྟོང་པ་ལ་འབྲས་བུ་ཐོབ་པ་མངའ་བ་ཀུན་གྱི་ཀུན་ནི་ཞེས་བྱ་བ་ཡིན་ནི། མེད་པ་དང་ལྡན་ནས་ཤཱ་རིའི་བུ་དྲུག་གིས་ཤིན་ཏུ་ལེགས་ཤིང་ནི་བོར་བ་དང་བཟུང་བ་ལྔ་སོགས་ནི་བརྩོན་འགྲུས་ཀྱི་དབྱར་མ་བཟུང་བ་དཔག་ཏུ་མེད་པ་བསྟན་ནས་ཚུལ་འདི་སྟོན་པ་དེ་ཡིན་ནམ་ཟེར། འདི་ནི་དེ་བཞིན་གཤེགས་པའི་གཉེན་ཉེ་དུ་རྣམས་ཀྱི་ནང་ནས་ཤེས་རབ་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་པ་འཕགས་པ་ཤཱ་རིའི་བུ་ཞེས་བྱ་བ་ཡིན་ཞེས་སྨྲས་སོ། ཡང་མོའུ་འགལ་གྱི་བུ་སེང་གེའི་ཤིང་རྟ་ལ་ཞོན་ནས་འབར་བ་ལ་སོགས་པའི་བརྩོན་འགྲུས་ཀྱི་དབྱར་མ་བཟུང་བ་བསྟན་ནས་བྱོན་འདུག་འདི་སྟོན་པ་ཡིན་ནམ་ཟེར་བ། འདི་ནི་བཅོམ་ལྡན་འདས་ཀྱི་ཉན་ཐོས་རྣམས་ཀྱི་ནང་ནས་བརྩོན་འགྲུས་ཅན་རྣམས་ཀྱི་མཆོག་ཏུ་གྱུར་པ་འཕགས་པ་མོའུ་འགལ་གྱི་བུ་ཞེས་བྱ་བ་ཡིན་ནོ། དེ་ནས་འོད་སྲུང་གིས་གསེར་གྱི་རི་ལ་རིན་པོ་ཆེའི་ཤིང་སྣ་ཚོགས་སྐྱེས་པ་དེ་རྣམས་ནང་འབར་བ་ལ་སོགས་པའི་ཆུ་ཀླུང་སྣ་ཚོགས་མཛེས་པར་བསྟན་ནས་བྱོན་པས། སྔར་བཞིན་ཟེར་བའི་འདི་ནི་འདོད་པ་ཕྱུག་ཅིང་ཆོག་ཤེས་པ་བྱམས་པ་ཡོན་ཏན་ལ་གནས་པ་ནི་དེང་ཆེན་པོ་འོད་སྲུང་ཡིན་སྨྲས་སོ། དེ་ནི་རིམ་གྱིས་གོང་བཞིན་དུ་ལ་ལས་ནི་རབ་ཏུ་འབར་བར་བྱེད། ལ་ལས་ནི་གསལ་བར་བྱེད། ལ་ལས་ནི་གློག་འབྱིན་པར་བྱེད། ལ་ལས་ནི་ཆར་འབེབས་པར་བྱེད། ལ་ལས་གཅིག་ཏུ་སྡུད་ཅིང་མང་པོར་སྤེལ་བ་ལ་སོགས་པའི་ཡོན་ཏན་གྱི་ཆོ་འཕྲུལ་སྣ་ཚོགས་པ་སྤྲུལ་ཞིང་བྱོན་པས། རེ་རེ་ནང་དྲིས་ཤིང་རིམ་པ་བཞིན་འདི་ལྟར་ཡིན་སྨྲས་སོ། དེའི་རྗེས་ལ་བཅོམ་ལྡན་འདས་ཟས་བཟང་པོ་32པོའི་ཆུ་གཙང་པོའི་རྒྱ་མཚོ་ཀུན་གསེར་གྱི་མཆོད་སྡོང་འབར་བ་ལྟར་མཛད་ནས་བྱོན་ཏེ་བསྙེན་ཅིང་བཀུར་བ་ཕུན་སུམ་ཚོགས་པའི་མཆོད་གནས་མ་ག་དྷ་བཟང་པོ་དང་ཁྱིམ་དང་ཆང་གི་འཁོར་དང་བཅས་པ་ལ་སོགས་པ་སྲོག་ཆགས་བརྒྱ་སྟོང་དུ་མ་རྣམས་ལ་ཆོས་བསྟན་པའི་བདེན་པ་མངོན་སུམ་དུ་མཐོང་བར་གྱུར་ནས། ཁྱོད་ནི་ང་ཐམས་ཅད་ཀྱང་སངས་རྒྱས་ལ་ཞུ་བ་དང་སངས་རྒྱས་ལ་འབབ་པ་དང་དགེ་འདུན་ལ་འདུན་དུ་གྱུར་པ་ལྟ་བུ་ཡིན་ནོ། ལོ་སྨན་གྱི་ཤེལ་ལས་ཡིད་འགྲོ་བ་མེད་ལས་གཞན་ནི་ཡུལ་ང་ལན་དུ་ལྷོ་བྱང་གཉིས་ནང་རྒྱལ་པོ་གཉིས་ཡོད་པས། བྱང་ཕྱོགས་སུ་བཀྲ་ཤིས་དང་བདེ་ལེགས་བྱུང་། ལྷོ་ཕྱོགས་སུ་དེ་ལྟར་མ་བྱུང་བས་རྩིས་བྱས་པ་ན་ཚོད་ཀྱི་ཚོད་བྱས་ན་ཀླུའི་བུ་སྐྱེ་བོ་སྣ་ཚོགས་པ་བྱ་བ་ཡོད་པའི་ཡོན་ཏན་གྱི་ཡེ་ཤེས་པ་དང་འོ་ན་དེའི་ཚུར་ལེན་པ་ལྟ་བུ་ཡོད་དམ་དྲིས་པ་ལ་ནུས་པ་ཅན་སྤྲུལ། ནུས་པ་ཅན་སྤྲུལ་མཁས་སྡིག་ཅིག་གི་ཐབས་ཡོད་ཟེར་བ་གང་དེ་ལ་བྱ་དགའ་དེར་བྱས་པ་ལས་སྤྲུལ་མཁས་སྡིག་པ་དེ་ཚུར་འདྲ་མ་གཏོགས་ཆེན་དེ་གི་སེམས་ཅན་གྱི་ཕུར་པ་བཞིའི་ཕྱོགས་བཞིར་བཏབ་ནས་མ་སྔོན་མར་གྱི་རྒྱ་འབྲས་ནས་རིག་སྔགས་ཀྱི་འཇུག་པ་བརྩམས་པ་དང་ཀླུ་དེ་དེ་བཞིན་ནས་མཚོ་དེ་ག་དག་ན་རྔོན་པ་ག་སྤང་ལེབ་ཅིག་བྱ་བ་ཡོད་ལ་ཁྱོད་ཀྱིས་ངའི་དགྲ་འདི་ལ་བདག་མོ་ལ་གསོད་ཅིག་དང་བྱ་དགའ་སྟེར་རོ་ཟེར་བ་དང་དེས་ཀྱང་ཁས་བླངས་ནས་སྤྲུལ་མཁས་ནི་སྡིག་པ་དེ་ནས་གན་གན་དུ་བདག་བདག་གི་པ་དེ་ག་ཟེར་དོ། དེའི་ཚེ། རི་དེ་ལ་དྲང་སྲོང་ཞིག་ཡོད་པ་དང་རྔོན་པ་གཉིས་གཏམ་བྱས་པས་ཀླུ་དེ་ལ་དོན་ཡོད་པའི་ཞགས་པ་ཡོད་པ་ཚོར་བ་དང་ཀླུས་སྤང་ལེབ་ཡུལ་དུ་བོས་ནས་བསྙེན་བཀུར་བྱས་ཏེ་ཁྱོད་ཅི་འདོད་ཟེར་བ་དང་ཞགས་པ་བླངས་པས་ངས་ནམ་མཁའ་ལྡིང་གི་འཇིགས་པ་སྲུང་བ་བའི་རྒྱུན་དུ་གོས་ཏེ་ཁྱོད་དྲིན་ཆེ་ཟེར་ནས་བྱིན་པ་དང་དེ་ཁྱེར་ནས་དྲང་སྲོང་གི་རྩར་སོང་ནས་ཡང་གཏམ་སྣ་ཚོགས་བྱས་པའི་ཚངས་པ་ག་འདུག་པའི་ཟིང་བྱ་བ་འདིར་མེད་མ་བྱས་བུ་མོ་ཡིད་འཕྲོག་མ་ཞེས་བྱ་བ་ཚེས་15་ལ་ཁྲུས་བྱེད་པ་ལ་རྟག་ཏུ་འོང་ཞིག་འོང་ཞེས་དེས་ང་ལ་ག་ཐོས་པ་དང་སྤང་ལེབ་ཀྱི་ཞགས་པས་བཟུང་ནས་ཀུན་གྱི་རྗེས་ཙམ་ན་ཡིད་འཕྲོག་མ་འཁོར་དང་བཅས་པ་བྱུང་བ་དང་དེས་ཡིད་འཕྲོག་མ་ཞགས་པས་བཟུང་ནས་བལྟས་པས། དེའི་མཆོག་ཏུ་གཟུགས་བྱད་བཟང་ཞིང་ལྟ་བའི་ཆོག་མི་ཤེས་པ་མཐོང་ནས་དྲུང་དུ་འདུག་པ་དང་དེ་ན་རེ་མ་རབས་ཁྱོད་ང་ལ་མ་རེག་ཅིག་ཟེར་བ་དང་སྤང་ལེབ་ཀྱིས་ཁྱོད་མ་སོང་ན་འབྲོས་པར་འགྱུར་རོ། ཁོ་མོའི་གཙུག་གི་ནོར་བུ་འདི་སོང་དང་འདི་གར་ཡོད་དོ། ཁོ་མོ་གནས་པ་དེ་ཡིན་ཟེར་བ་དང་དེ་ནས་ནོར་བུ་བཟུང་སྟེ། ཞགས་པས་ཁྲིད་ནས་ཕྱིན་པ་དང་གཞོན་ནུ་སང་བྱོན་པ་དང་དྲིས་པ་ན་དེས་བསམ་པ་འདི། བུད་མེད་མཛེས་མ་འདི་འགྲོགས་པའི་ངེད་ཀྱི་སྐྱེས་སུ་བོས་ན་དྲག་སྙམ་ནས་དེ་ལ་བོས་པ་དང་། ཁོ་ལ་ཡང་བྱ་དགའ་ཆེན་པོ་ཅན་འདི་གི་གཞོན་ནུ་ནོར་བཟང་གིས་དེ་མཐོང་ནས་ཡིད་འཕྲོག་མ་གཟུགས་ཅིག་ཕུན་སུམ་ཚོགས་པ་དེ་ལ་ཆགས་ཏེ་ལྷན་ཅིག་རྩེ་དགའ་ཀུན་ཏུ་སྤྱད་ཅིང་སྐད་ཅིག་ཙམ་ཡང་མི་འབྲལ་བར་གནས་སོ། དེ་ནས་དུས་གཅིག་གི་ཚེ་ནོར་བཟང་དམག་ལ་འགྲོ་དགོས་པར་བྱུང་བ་ན་ཡབ་རྒྱལ་པོས་གསུངས་ཀྱང་དེ་ཡིད་འཕྲོག་མ་ལ་ཆགས་ནས་འགྲོ་རུ་མ་ཉན་ནན་ཏན་དུ་བསྐུལ་ནས་ཆས་པའི་ཚེ་དེ་ཡིད་འཕྲོག་མས། གཙུག་གི་ནོར་བུ་མ་ལ་གཏད་དོ། ཡུ་མོ་ཁྱོད་ཀྱིས་འདི་བོས་ལ། ཡུ་མོ་འཆི་བ་ལ་ཐུག་ན་ལྟོས། ཟེར་ནས་ནོར་བཟང་དམག་ལ་སོང་ངོ་། དེ་ཚེ་རྒྱལ་པོ་མདུན་ན་འདོན་ཅིག་གིས་གཡོ་བསྐུལ་ནས་ངན་བྱས་ཏེ་མོ་བསད་པ་ལ་ཐུག་པ་དང་ཡུམ་གྱི་ནོར་བུ་གཏད་ནས་ཡིད་འཕྲོག་མ་བྲོས་ཏེ་སྔར་གྱི་དྲང་སྲོང་དེ་ལ་ཁྲེལ་བཞག་ནས་གཞོན་ནུ་ནོར་བཟང་ལ་ཁྱེད་རང་གི་བཙུན་མོ་རྣམས་ཀྱང་ཆོག་ཤེས་པར་གྱིས་ལ་ངས་ཕྱིར་མ་འོང་། གལ་ཏེ་འོངས་ཀྱང་ལྕགས་ཕྲེང་ལ་སོགས་པ་ལམ་དུ་འཇིགས་པ་ཆེན་པོ་ཡོད་པའི་སྡུག་བསྔལ་བར་འགྱུར་རོ་ཟེར་ནས་སོང་ངོ་། དེ་ནས་ནོར་བཟང་སླེབས་པའི་ཚེ་ཡིད་འཕྲོག་མ་མི་འདོད་པས་ཡིད་མ་བདེ་ནས་དྲང་སྲོང་གི་རྩར་ཕྱིན་ནས་དྲིས་པས་དེ་དྲིས་ནས་མ་བརྗོད་ཀྱང་མ་ཉན། ཡིད་འཕྲོག་མ་ཚོད་དུ་ཕྱི་བཞིན་སོང་བ་དང་། ལྕགས་ཕྲེང་གི་འཇིགས་པ་ལས་ཐར་ནས་མི་མ་གཅིག་རྒྱལ་པོ་རྟ་མགོ་ཅན་གྱི་དྲུང་ཡུལ་དུ་སླེབས་ནས་བུ་མོ་མང་པོ་ཞིག་ལུས་སུ་བྱུང་བ་ལ་དྲིས་པས་མི་མ་གཅིག་བུ་མོ་ཡིད་འཕྲོག་མ་མི་ཡུལ་དུ་འཁྱམས་པས་མི་ཡི་དྲི་མི་གོས་པའི་འཁྲུ་བ་ཡིན་ཟེར་བ་ཆུ་མདུན་ལ་གང་བླུགས་གང་འདུག་དྲིས་པའི་ནང་དུ་སོར་གདུབ་བཅུག་པ། ཆུ་གཞོང་པར་བྱ་བ་ནང་སོར་གདུབ་བྱུང་བ་ཡིད་འཕྲོག་མ་མིག་གིས་རིག་ནས་ཡབ་རྒྱལ་པོ་ལ་བདག་གི་གཞོན་ནུ་ནོར་བཟང་འདིར་མཆིས་ན་ཁྱེད་ཀྱིས་ཅི་བྱེད། དེ་བྱུང་ན་བདག་གིས་དུམ་བུར་བརྒྱ་བྱས་ནས་སྟོན། ཞེས་ཟེར་ཡང་བསྐྱར་ནས་ཞུས་པ་དང་། དེ་བྱུང་ན་ཁྱོད་རྒྱན་དང་བཅས་ཏེ་བྱིན་ཟེར་བ་དང་། ཡབ་རྒྱལ་པོ་ལ་བསྟན་པས་དེ་གཟུགས་མཛེས་ཤིང་ལྟ་ན་སྡུག་པ་མཐོང་ནས་ངོ་མཚར་དུ་ཕོ་གསར་ཐམས་ཅད་ལ་འགྲན་ཀྱང་དེའི་སྐྱེས་པའི་བུད་མེད་ཕུལ་དུ་བྱུང་བ་དང་། དེའི་སྒོ་ནས་བུ་མོ་བྱས་ནས་དེ་ནས་དེ་ཉིད་སྟེང་གི་ནམ་མཁའ་ལ་འོངས་ནས་ཁོ་རང་གི་ཡུལ་གླང་པོ་ཁྱིམ་གྱི་གྲོང་ཁྱེར་དུ་ཕྱིན་པ་དང་། རྒྱལ་སར་དབང་བསྐུར། དེ་ནས་རྒྱལ་པོ་ནོར་བཟང་གིས་ལོ་12་སོང་བ་དད་པ་མེད་པའི་ཆོས་སྤྱོད་ཅིང་བྱས་སོ། དེའི་ཚེ་དེ་དུས་རྒྱལ་པོ་ནོར་བཟང་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པ་ཉིད་སྤྱད་པའི་ཚེ་དེ་ཉིད་དུ་གྱུར་ཏོ། ཡིད་འཕྲོག་མ་ནི་ཡིད་འཕྲོག་མའི་ཕྱིར། སྟོབས་དང་བརྩོན་འགྲུས་དང་ཕ་རོལ་གྱི་རྣམ་པ་བསྟན་ནས་ལོ་12་སོང་བ་དད་པ་མེད་པའི་ཆོས་ཅན་བྱས་པ་དེས་ངས་བླ་ན་མེད་པའི་བྱང་ཆུབ་ཐོབ་མོད་ཀྱི་འོན་ཀྱང་སྦྱིན་པ་དང་བརྩོན་འགྲུས་ཀྱི་དོན་ནི་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་ཙམ་དང་རྐྱེན་ཙམ་ཚོགས་ཙམ་ཡིན་ནོ་ཞེས་གསུངས་པ་ལྟ་བུ་ཡིན་ནོ། འདུལ་བ་ལུང་བཤད་ལས། ཀླུའི་ཕྲུ་གུ་ནང་པ་ལྡན་གྱི་གླེང་གཞི། སྔོན་བྱུང་བ་འདས་པའི་དུས་ན་བསྐལ་པ་བཟང་པོ་འདི་ལ་ཉེ་རྒྱལ་པོ་ཚེ་ལོ་20000་གི་ཐུབ་པ་རྣམས་སངས་རྒྱས་འོད་སྲུང་འཇིག་རྟེན་དུ་བྱུང་སྟེ་དགེ་སློང་20000་འཁོར་དང་བཅས་པ་ཝཱ་ར་ཎ་སིའི་གནས་ནང་བཞུགས་སོ། དེས་ཉན་ཐོས་རྣམས་ལ་དགོན་པ་དང་ཞིང་འབྲོག་པ་དང་རི་སུལ་དང་དུར་ཁྲོད་ལ་སོགས་པ་བསམ་བསམ་གཏན་གྱིས་ཤིག་ཅེས་བཀའ་སྩལ་ཏེ་དེ་བཞིན་དུ་བཞུགས་པ་དང་ཀླུའི་གཞོན་ནུ་སྐྱེས་ནས་རིང་པོ་མ་ལོན་པ་ཞིག་ནང་པ་ལྡན་གྱི་རི་རབ་ཀྱི་བང་རིམ་དུ་དྲངས་པ་དང་དེས་དགེ་སློང་བསམ་གཏན་པ་དག་མཐོང་ངོ་། མཐོང་ནས་སེམས་དང་བར་གྱུར་ཏེ་འདི་དག་ནི་སྡུག་བསྔལ་གྱི་རྣམ་པ་འདི་ལྟ་བུ་ལས་གྲོལ་བ་ཡིན་ནོ་སྙམ་དུ་སེམས་ཤིང་ཚུལ་འདི་སྤྱད་པ་དང་དེ་ལས་ཐག་མི་རིང་བར་བྲམ་ཟེ་ཞིག་གི་བུར་སྐྱེས་ཏེ་སངས་རྒྱས་འོད་སྲུང་གི་གསུང་རབ་ལས་རབ་ཏུ་བྱུང་ནས་འབད་པ་དང་བརྩོན་འགྲུས་ཀྱིས་བརྩམས་པས་ཉོན་མོངས་པ་ཐམས་ཅད་སྤངས་པའི་དགྲ་བཅོམ་པ་མངོན་དུ་བྱས་ཏེ། བདག་གང་ནས་ཤི་འཕོས་གང་དུ་སྐྱེས་གང་གི་ལས་གང་གིས་སྐྱེས་བདག་པའི་ཀླུ་ལ་ཤི་འཕོས་མིའི་གནས་སུ་སྐྱེས་ཏེ་ཉན་ཐོས་ཀྱི་ཆེན་པོ་རྣམས་ལ། ཉན་ཐོས་ཆེན་པོ་རྣམས་ལ། དད་པའི་རྒྱུད་ལ་བྱུང་བ་མཐོང་ངོ་། དེ་ཕ་མ་ཀླུའི་གནས་སུ་ངུ་ཞིང་འདུག་པ་མཐོང་ནས་རྫུ་འཕྲུལ་གྱིས་བྱོན་ནས་ཡབ་ཡུམ་ཅིའི་སླད་དུ་བཤུམ། འཕགས་པ་བདག་གི་བུ་ཀླུ་གཞོན་ནུ་སྐྱེས། གཞོན་ནུ་སྐྱེས་ནས་རིང་པོར་མ་ལོན་པ་ཞིག་ནང་པ་ལྡན་གྱི་གྲོང་དེ་གར་མཆིས་མ་འཚལ་ལོ། ཡབ་ཡུམ་དེ་དག་ལ་དེ་དུས་ལེགས་པ་ན་དྲང་སྲོང་སྤྱི་བོ་ སྐྱེས་ཏེ་རབ་ཏུ་བྱུང་ནས་ཉོན་མོངས་པ་ཐམས་ཅད་སྤངས་ནས་དགྲ་བཅོམ་པ་མངོན་དུ་བྱས་སོ། འཕགས་པ་ཁྱེད་ཀྱིས་ཡོན་ཏན་གྱི་ཚོགས་འདི་ལྟ་བུ་མཐོང་ནས་བདག་ཅག་གི་བསོད་སྙོམས་བཞེས་པའི་སླད་དུ་གདུགས་རེ་རེ་བཞིན་བྱོན་པར་མཛོད་ལ་བཞུད་ཅིག་དེ་དང་དུ་བླངས་ནས་ལུས་གནས་སུ་བདུད་རྩི་གསོལ་ཞིང་ལྡོག་པར་བྱེད་དོ། དེ་དང་ལྷན་ཅིག་གནས་པའི་དགེ་ཚུལ་གཅིག་ཡོད་པ་ལ། དགེ་སློང་རྣམས་ཀྱིས་ཁྱོད་ཀྱི་སྐུ་པ་གང་དུ་སོང་ཞིང་འོངས་ཞེས་དྲིས་པས། དེས་འཚལ་ལོ། དེ་ནི་ཀླུའི་གནས་སུ་བདུད་རྩི་གསོལ་ཞིང་འོངས་ནས་ཁྱོད་ཅིའི་ཕྱིར་མི་འགྲོ། དེས་སྨྲས་པ། དེ་ནི་བརྩོན་འགྲུས་ཀྱི་བྱ་བ་ཅི་ཞིག་ལགས་ན་བདག་ཇི་ལྟར་མཆི། ཁྱོད་ཀྱིས་དེའི་ཆོས་གོས་ཀྱིས་དྲངས་ནས་སོང་ཞེས་སྨྲས་པ་དང་། མིས་མི་མཐོང་ངམ། བཞིན་བཟང་དེའི་ཆོས་གོས་ཀྱིས་དྲངས་ལ་རིའི་རྒྱལ་པོ་རི་རབ་དག་ཀྱང་མི་ལོང་ན། ཁྱོད་ལྟ་ཅི་སྨོས། དེ་དག་གིས་སྤྲོ་བར་བྱས་ནས་ཆོས་གོས་ཀྱིས་དྲངས་ནས་སོང་སྟེ་ནང་པ་ལ་འདོང་ངོ་། དེ་ཀླུ་རྣམས་ཀྱིས་མཐོང་སྟེ་དེ་གཉིས་བཤན་པ་དང་མཁན་པོའི་རྒྱབ་ཏུ་ཟས་ཟ་བ་མཐོང་ནས། བུ་ཁྱོད་འོངས་སམ། མཁན་པོ་མཆིས་ལགས་སོ། ཀླུ་རྣམས་ཀྱིས་འཕགས་པ་ནི་ལྷ་ཡི་བདུད་རྩི་ཞུ་བ་ནུས་ལ་འདི་ནི་མི་ཞུ་སྙམ་དུ་སེམས་ཏེ། གཅིག་ལ་ནི་ལྷའི་བདུད་རྩི་བྱིན། དགེ་ཚུལ་ནི་ཁ་ཟས་ཐ་མལ་པ་བྱིན་ནོ། དེ་ནས་དགེ་ཚུལ་དེ་མཁན་པོའི་ལྷུང་བཟེད་བླངས་པ་དང་བདུད་རྩིའི་ཟེགས་མ་དེ་ཁར་བཅུག་སྟེ་མྱངས་པས་རོ་ཕུན་སུམ་ཚོགས་པ་ཅིག་འདུག་པ་དང་། དེ་འདི་སྙམ་དུ་ཀླུ་རྣམས་ནི་སེར་སྣ་ཅན་ཏེ་ལྷན་ཅིག་ཏུ་འཁོད་པ་ལ་གཅིག་ལ་ལྷ་ཡི་བདུད་རྩི་བྱིན། གཅིག་ལ་ཁ་ཟས་ཐ་མལ་པ་བྱིན་སྙམ་ནས་མི་བཟོད་པ་སྐྱེས་ཏེ། བདག་གིས་བཅོམ་ལྡན་འདས་འོད་སྲུང་གི་སྤྱན་སྔར་ཚངས་པར་སྤྱོད་པ་སྤྱད་པའི་དགེ་བའི་རྩ་བ་དེ་ཀླུའི་གནས་འདི་ཉིད་ཉམས་པར་འགྱུར་བའི་ཕྱིར་འདི་ཉིད་དུ་ཀླུ་རུ་སྐྱེ་བར་གྱུར་ཅིག་ཅེས་སྨོན་ལམ་བཏབ་པས། ལས་ཆེན་པོ་ཤིན་ཏུ་ཡོངས་སུ་རྫོགས་པ་ནི་ལུས་བོར་བ་ལ་མི་ལྟོས་པ་ཡན་ལག་བཞི་ནས་ཆུ་བ་ཙམ་གྱི་ཀླུ་རུ་གྱུར་ཏོ། ཀླུ་གཞན་ཡང་ཀླད་པའི་ནད་ཀྱིས་བཏབ་པར་གྱུར་ནས་དེས་འཁྲིགས་ཏེ། དགེ་ཚུལ་འདི་ཤིན་ཏུ་ཡོངས་སུ་རྫོགས་པ་ནི་ལུས་བྱེ་བ་ལ་མི་ལྟོས་པ་ཡན་ལག་བཞི་ནས་ཆུ་འཛག་པའི་ལྡོག་མི་ནུས་སོ་ཞེས་གསུངས་པ་ལྟ་བུའོ། འདི་ཀློག་ཤིག་ཀླུ་རྣམས་ཀྱི་ནི་ལྷའི་བུ་གསོ་སྦྱོང་རེ་ཞིག་ཞིག་ནི་སངས་རྒྱས་ཀྱི་བཅོམ་ལྡན་འདས་ཉོན་ནི་རྒྱལ་པོ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་པ་བཞུགས་སོ། དེའི་ཚེ་ཀོ་བའི་ནང་ཁྱིམ་བདག་མདུང་ཅན་ཞེས་བྱ་བ་ཕྱུག་ཅིང་ལོངས་སྤྱོད་པ་དང་ལྡན་པ་ཞིག་ཡོད་པ་དེ་སྦྱིན་པའི་ཁང་པ་བརྩིག་ཏུ་བཅུག་སྟེ། སྦྱིན་པའི་གཞི་དག་བསྐོས་ནས་སྔོན་མ་བྱུང་བའི་བྲམ་ཟེ་དང་དགེ་སྦྱོང་དག་བྱུང་ནས་ཁོ་ལ་མགྲོན་ཞེས་སྨྲས་སོ། ཇི་ཙམ་ན་ཀླུའི་ལམ་ལ་དྲང་སྲོང་500་ཙམ་ཡུལ་དབུས་སུ་འཕགས་ཏེ་བཏུང་བ་དང་བཟའ་བ་དང་བཏུང་བ་ཟད་དེ། བཀྲེས་པ་དང་སྐོམ་པས་གདུངས་ནས་བསྡད་པས་ཧ་ཅང་ཐག་མི་རིང་བ་ཞིག་ན་ཤིང་གི་ལྗོན་པ་ཆེན་པོ་ལོ་མ་སྔོ་ཞིང་སྣུམ་པ་ཞིག་སྣང་ནས་དེར་སོང་དང་ཤིང་ལྗོན་པ་འདི་ལ་ལྷ་མ་ལུས་ལ་སོགས་པ་གང་གནས་པ་དེ་བདག་ཅག་དྲང་སྲོང་500་བཀྲེས་པ་དང་སྐོམ་པས་གདུངས་པ་ན་རྣམས་ལ་ཟས་དང་སྐོམ་མོ་བྱིན་ཅིག་ཅེས་སྨྲས་སོ། ཇི་ཙམ་ན་ཤིང་ལྗོན་པ་དེ་ལས་ཚིག་བྱུང་བ་ཤེས་ལྡན་དག་དེ་ངེས་ཤེས་དང་དེ་ནི་ཧ་ཅང་ཐག་མི་རིང་བ་ཞིག་ན་རྫིང་བུ་གཅིག་གི་འགྲམ་ན་ཤིང་ལྗོན་པ་གཅིག་ཡོད་པ་དེའི་དྲུང་ན་འབྲས་ཆན་བྲེའུ་གང་བ་ཞིག་འདུག་པ་དེ་ལོངས་སྤྱོད་ཅིག་ཅེས། དེ་ནས་དེ་དག་གདུང་བ་དང་ཇི་ཙམ་ན་བྱ་ངུར་པ་དང་ཁ་རན་དག་དང་ཁྲུང་ཁྲུང་གིས་མཛེས་པར་བྱས་པ་ཞིག་འདུག་པ་དེ་འགྲམ་ཤིང་ལྗོན་པ་ཞིག་གི་དྲུང་ན་འབྲས་ཆན་དང་ཚོད་མ་བྲོ་བ་སྣ་ཚོགས་དང་བཅས་པ་གང་བ་ཞིག་འདུག་པ་མཐོང་སྟེ། དེ་དག་གིས་བཟའ་བ་དང་བཏུང་བ་ཅི་འདོད་པ་ཟོས་ཤིང་བཏུངས་ནས་ཤིས་པར་བརྗོད་དོ། དེར་དེ་ནས་གསུངས་པ་དང་བདག་ཅག་གིས་དེ་ལྟ་བུའི་ཡ་མཚན་མཐོང་ནས་ཁྱེད་སུ་ཡིན། ལས་གང་གིས་འདིར་སྐྱེས། མ་དྲིས་པ་ནི་མ་ལེགས་ཀྱི་ཕྱིར་ལོག་ལ་དྲི་བར་བྱའོ་སྙམ་ནས་ཕྱིར་ལོག་སྟེ་ཤིང་ལྗོན་པ་དེའི་དྲུང་དུ་འཁོད་ནས་སྨྲས་པ། ཁྱེད་ཅག་ལྷ་འམ་ཀླུ་ལ་སོགས་པ་གང་ཡིན། ལས་གང་གིས་འདིར་སྐྱེས་པ་བདག་ཅག་ལ་སྨྲོས་ཤིག་ཇི་ཙམ་ན་ཤིང་ལྗོན་པ་དེ་ལས་སྒྲ་དང་ཚིག་བྱུང་བ་ཤེས་ལྡན་དག་ཉོན་ཅིག་ཡུལ་ཀོ་ས་ལའི་གྲོང་ཁྱེར་མཉན་ཡོད་ཅེས་བྱ་བ་ན། ཁྱིམ་བདག་མགོན་མེད་ཟས་སྦྱིན་ཞེས་བྱ་བ་ཡོད་པས་རི་བྲག་ཅིག་ན་བྲམ་ཟེའི་ལོངས་སྤྱོད་བསགས་ནས་བསགས་པ་ཉིད་དུ་ཕྱིན་ནས་ཅུང་ཟད་གྲུབ་པའོ་སྙམ་ནས་ཕྱིན་པ་དང་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས། སངས་རྒྱས་ལ་སོགས་པའི་དགེ་སློང་གི་དགེ་འདུན་ལ་བཤོས་གསོལ་བར་འདོད་ནས། རྒྱལ་བྱེད་ཀྱི་ཚལ་དུ་ཕྱིན་ནས་འཕགས་པ་དང་ཕྲད་དེ། ཁྱིམ་བདག་བདག་ལ་ཟས་བྱིན་ཅིག་བྲམ་ཟེ་ཚུར་ཤོག་རྒྱལ་བྱེད་ཀྱི་ཚལ་དུ་འདོང་ལ་ཟོ་ཞེས་དེ་དང་ལྷན་ཅིག་ཏུ་སོང་བ་དང་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་སངས་རྒྱས་ལ་སོགས་པའི་དགེ་འདུན་ལ་གདུགས་ཚོད་གསོལ་ནས་དེའི་རྗེས་ལ་ཁྱིམ་བདག་གཞན་ལ་ཁ་ཟས་གསོལ་བར་བྱས་ནས་བྲམ་ཟེ་དེ་ལ་ཁ་ཟས་ངན་པ་བྱིན་པ་དང་དེས་སྨྲས་པ། ཁྱིམ་བདག་རབ་ཏུ་བྱུང་བ་རྣམས་ནི་བསླབ་པ་དང་ལྡན་པ་ཡིན་པས་ཁ་ཟས་གསོལ་བར་བྱིན་པར་རིགས་ན་བདག་ཅག་ཁྱིམ་པ་བསླབ་པ་མ་བསླབ་པ་འདྲ་བ་ཡིན་པ་ལ་ཞལ་ཟས་གསོལ་བར་བྱས་ནས་བདག་ཅག་ལ་ངན་པ། བདག་ཅག་ལ་ངན་པ་སྟེ་དེས་དེ་ལ་སྨྲས་པ་དང་བྲམ་ཟེ་ཁྱིམ་བདག་དེ་དག་ཀྱང་ཡན་ལག་བརྒྱད་དང་ལྡན་པའི་གསོ་སྦྱོང་བླངས་པ་ཡིན་ནོ། དེ་ལྟར་བདག་ཀྱང་གསོ་སྦྱོང་ཡན་ལག་བརྒྱད་དང་ལྡན་པ་བླངས་ནས་ཟས་གསོལ་བར་བྱས་ནས་དེས་སྨྲས་པ་བྱིན་ནོ། དེ་ནས་བྲམ་ཟེ་དེས་བཅོམ་ལྡན་འདས་ལ་ཡན་ལག་བརྒྱད་དང་ལྡན་པའི་གསོ་སྦྱོང་བླངས་ནས། ཁྱིམ་བདག་གིས་ཟས་གསོལ་བ་ཟིན་པར་བྱས་ནས་སོང་བ་དང་ཉི་མ་ནུབ་པའི་དུས་ལ་བབ་ནས། མཉན་ཡོད་དང་ཧ་ཅང་མི་རིང་བ་ཞིག་ན་རི་བྲག་ཅིག་ཡོད་པ་དེར་བྲམ་ཟེ་ཞིག་གི་ཁྱིམ་དུ་གནས་པ་དང་བྲམ་ཟེ་དེས་སྨྲས་པ། ཟན་ཟོ་ཞེས་དེས་སྨྲས་པ། ཁོ་བོ་ནི་ཟན་མི་ཟའོ། ཅིའི་ཕྱིར་ཁོ་བོས་དགེ་སྦྱོང་གོ་ཏ་མ་ཡན་ལག་བརྒྱད་དང་ལྡན་པ་གསོ་སྦྱོང་བླངས་སོ། དེས་སྨྲས་པ། བྲམ་ཟེ་རིགས་གཅིག་པ་ཡིན་པས་ཟན་ཟ་ན་ལེགས་མི་ཟ་ན་ཁོའི་ཁྱིམ་དུ་འདུག་པར་མ་བྱེད་ཅིག་དེའི་དུས་མ་ཡིན་པར་ཟས་ཟོས་པའི་གསོ་སྦྱོང་རལ་ལོ། དེའི་མཚན་མོ་དྲུབ་མས་བརྡུངས་ཏེ་དུས་ལས་འདས་སོ། གསོ་སྦྱོང་མ་རལ་ན་ཁོ་30 རྩ་གསུམ་གྱི་ལྷ་རྣམས་ཀྱི་ནང་དུ་སྐྱེ་བར་འགྱུར་བ་ཞིག་དུས་མ་ཡིན་པར་ཟས་ཟོས་ཏེ། གསོ་སྦྱོང་རལ་བས་རྒྱལ་ཆེན་རིགས་བཞིའི་ལྷ་རྣམས་ཀྱི་ནང་དུ་སྐྱེས་ཏེ། བཤེས་གཉེན་ལྗོན་པ་འདི་ལ་གནས་ཤིང་ལྷ་ཡི་བུ་རྫུ་འཕྲུལ་ཆེ་བ་གསོ་སྦྱོང་རལ་ཞེས་བྱ་བ་ཞེས་སོགས་ཏེ་ཞེས་གསུངས་པ་ལྟ་བུ་ཡིན་གསུངས། ཨ་ལས་འདི་ཀློག་ཤེས་རེད་ཟེར་ད། ལུང་འདྲེན་ཚུལ་ལུགས་ཀླུ་ཨེ་ལའི་འདབ་མ་ཅན་གྱི་གླིང་ཞིག་ནས་བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སི་དང་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ན་བཞུགས་སོ། དེ་ཚེ་ཀླུའི་རྒྱལ་པོ་ཨེ་ལའི་འདབ་མ་ཅན་འཁོར་ལོས་སྒྱུར་བའི་རྒྱལ་པོ་སྤྲུལ་ཏེ་རིན་པོ་ཆེ་སྣ་བདུན་དང་མ་གི་མ་སྨད་བྱེ་བ་ཕྲག་90 རྩ་དགུ་ནས་འཁོར་བཙུན་མོ་84000་བཅས་ཏེ་རྩིག་པ་སྟོང་དང་ལྡན་པའི་གདུང་སྟེང་དུ་སོང་སྟེ་ཉི་མ་འོད་ཟེར་སྟོང་གིས་བརྒྱན་པ་ལྟར་བྱས་ནས་ཝཱ་ར་ཎ་སི་ག་ལ་བ་དེར་སོང་ངོ་། དེའི་ཚེ་བཅོམ་ལྡན་འདས་ཀྱིས་འཁོར་བརྒྱ་ཕྲག་དུ་མ་ལ་ཆོས་སྟོན་ཅིང་བཞུགས་པ་ཐམས་ཅད་ཀྱིས་མཐོང་སྟེ་ཁ་ཅིག་ནི་རྒྱལ་པོ་འདི་སུ་ཡིན་ཟེར། ཁ་ཅིག་ནི་འདི་ནི་མིའི་རྒྱལ་པོ་མ་ཡིན་ལྷ་མ་ཡིན་ནམ་ལྷ་ཡི་དབང་པོ་བརྒྱ་བྱིན་འོངས་སོ་ཞེས་ཟེར། འཁོར་དེ་ན་ཆགས་པའི་དབང་དུ་སོང་བ་གི་དགེ་སློང་ཁ་ཅིག་དག་ཀྱང་འདི་ལྟ་བུ་ནམ་ཞིག་འགྱུར་སྙམ་དུ་ཆགས་པར་གྱུར་ཏོ། དེ་བཅོམ་ལྡན་འདས་ཀྱི་དྲུང་དུ་སོང་ནས་ཞབས་ཕྱག་འཚལ་ཏེ་ཕྱོགས་གཅིག་ཏུ་འདུག་པ་དང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཀླུའི་རྒྱལ་པོ་ཨེ་ལའི་འདབ་མ་ཁྱོད་ཡང་དག་པར་རྫོགས་པའི་སངས་རྒྱས་འོད་སྲུང་གིས་བསླབ་པའི་མཚམས་ལས་འདས་པའི་ཀླུའི་སྐྱེ་གནས་ངན་པ་སྐྱེས་ན་ད་ངའི་འཁོར་ཡང་བསླུ་བར་འདོད་དམ། ད་སོང་ལ་རང་གི་ལུས་ཀྱི་ལ་ཤོག་ཅིག་དེས་གསོལ་བ། བཅོམ་ལྡན་འདས་བདག་ཀླུ་མང་པོ་དག་ཀྱང་ཕྱིས་བྱེད་པ་ལ་བདག་ལ་རྣམ་པ་ལྡན་གྱི་གནོད་པ་བྱས་སོ། དེ་ནས་བཅོམ་ལྡན་འདས་ཀྱིས་གནོད་སྦྱིན་ལག་ན་རྡོ་རྗེ་ལ་བཀའ་སྩལ་པ། ལག་ན་རྡོ་རྗེ་སོང་ལ་ཀླུའི་རྒྱལ་པོ་ཨེ་ལའི་འདབ་མ་བསྲུང་བར་གྱིས་ཤིག་བཙུན་པ་དེ་ལྟར་འཚལ་ལོ་ཞེས་སྙིང་ཉེ་ནས་སོང་ངོ་། དེ་ནས་ཀླུའི་རྒྱལ་པོ་ཨེ་ལའི་འདབ་མ་རང་གི་གཟུགས་སུ་གྱུར་ནས། མཇུག་མ་གྲོང་ཁྱེར་དོན་མཆོག་ཏུ་གཤེགས་ཏེ་མགོ་ཟླུམ་པོ། མགོ་ཟླུམ་པོའི་ཝཱ་ར་ཎ་སི་ལེན་པ་མགོ་རིལ་རིལ་ལ་སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་ལས་སྐྱེས་པའི་ཤིང་ཨེ་ལ་རེ་རེ་སྐྱེས་པའི་རྩ་བ་ནས་རྣག་དང་ཁྲག་དྲི་མ་འཛག་པ་སྲིན་བུའི་རིགས་ བརྒྱ་ཕྲག་དུ་མས་གང་ཞིང་སྦྲང་བུའི་ཚོགས་ལྡིང་བ་དང་འཕགས་པ་བཅོམ་ལྡན་འདས་ཀྱི་ཞབས་དྲུང་དུ་བྱུང་བ་དང་དགེ་སློང་རྣམས་ཀྱིས་བཅོམ་ལྡན་འདས་ཀྱི་སྤྱན་སྔར་མཆིས་པ་ཤིན་ཏུ་འཇིགས་སུ་རུང་བ་འདི་གང་ཞིག་ལགས་བཀའ་སྩལ་པ། འདི་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཆ་ལུགས་སུ་སྤྲུལ་ནས་ཡོང་བ་ལ་ཁྱེད་འདོད་པའི་ཆགས་པ་སྐྱེས་པ་དེ་ཡིན་ནོ། ཁོ་རང་གི་གཟུགས་ནི་རྣམ་སྨིན་ལས་གྲུབ་པ་འདི་ཡིན་ནོ། སྔོན་བྱུང་བ་སངས་རྒྱས་འོད་སྲུང་གི་བསྟན་པ་ལ་རབ་ཏུ་བྱུང་ནས་དགེ་སློང་སྡེ་སྣོད་གསུམ་གསུམ་དང་ལྡན་པར་གྱུར་ཏེ་དབེན་པའི་གནས་ཤིག་ན་ཤིང་ཨེ་ལའི་ཕུང་པོ་ཞིག་གི་དྲུང་དུ་བཞུགས་པ་ན་ཆགས་པས་དཔྲལ་བར་ཤིང་ཨེ་ལའི་འདབ་མ་ཕོག་པ། དེའི་རྣག་སོགས་ཇི་ཙམ་ན་ཡིད་ལ་བྱས་པའི་ནི་རྣལ་འབྱོར་གྱི་ཆར་པ་ན་དཔྲལ་བ་ལ་དེའི་འདབ་མ་ཕོག་པ་དང་དགེ་སློང་དེ་དག་ཁྲོས་ཏེ་ཤིང་དེ་བཅད་ནས་དུམ་བུ་དུམ་བུར་བྱས་ནས་བོར་ཏེ། སྲོག་ཀྱང་མེད་ཚ་བ་ཡང་མེད་པ་འདི་ལ་ཡང་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་ཉེས་པ་ཅི་ཞིག་གཟིགས། གང་གི་ཕྱིར་བསླབ་པའི་གཞི་བཅས་ཏེ་ཞེས་སྨྲས་སོ། ཁྲོས་ཏེ་བསླབ་པ་དྲན་ནས་འདི་ལྟ་བུའི་ཀླུར་སྐྱེས་པ་ཡིན་ནོ་ཞེས་གསུངས་པ་ལྟ་བུ་ཡིན་ནོ། ད་དེ་ཤ། འོ་དེ་དེ་ཅི་དང་དུ་ལོ་རྒྱུས་དང་དུ་བལྟས་ཏེ་གཟིགས་དང་། དེ་ནས་ལས་རྒྱུ་འབྲས་འགྲོ་སྟངས་དེ་ཡག་པོ་མཁྱེན་གྱི་རེད།